དེ་རིང་ཐོག་མར་ངས་གསུམ་བཅུ་དེ་བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་60པ་ལ་ཕེབས་མཁན་བོད་དོན་རྒྱབ་སྐྱོར་བ་རྣམ་པ་དང་། ཨ་ནི་ཚོགས་སྡེ་འདྲ་མིན་ནས་ཕེབས་པའི་ཚོགས་གཙོ་རྣམ་པ་དང་། ཨ་ནི་ཅིག་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་ཉིན་མོ་འདི་ང་ཚོ་དུས་ནམ་ཡང་བརྗེད་ཐབས་མེད་པའི་ལོ་རྒྱུས་ཀྱི་རྨ་ཁ་ཟབ་མོ་ཅིག་ཆགས་ཡོད་རེད། ཨ་ནི་བོད་མི་ཁྲི་སྟོང་མང་པོ་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་གི་ཡོད་ཚད་བློས་གཏོང་བྱས་ནས། ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་བོད་ནང་ལ་ཁྲག་དྲི་བྲོ་བའི་ཉིན་མོ་ཅིག་ཆགས་ཡོད་རེད། དེ་རིང་གི་ཉིན་མོ་འདི་རྒྱ་ནག་གཞུང་ཡིན་ན་ཡང་ཁོ་རང་ཚོ་གི་བོད་ས་ཁོ་རང་ཚོ་བློ་འཚབ་བྱས་ནས་བོད་ས་ཡོངས་ལ་དམ་དྲག་བྱས་པའི་ཉིན་མོ་ཅིག་ཆགས་ཡོད་རེད། ད་ནང་བཞིན་ས་བྱི་ཞི་རྒོལ་ཆེན་མོ་ཡིན་གི་སྐབས་སུ་ཡང་། ད་ནང་བཞིན་ས་བྱི་ཞི་རྒོལ་ཆེན་མོ་ཡང་ལོ་འཁོར་11འཁོར་བའི་ཉིན་མོ་རེད། ཨ་ནི་ཅིག་ས་བྱི་ཞི་རྒོལ་ཆེན་མོ་སྐབས་སུ་ཡང་བོད་ས་ཡོངས་ནས་མ་གྲོས་གཅིག་མཐུན་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ནས་མི་མང་པོ་མེར་སྲེག་བཏང་པ་དང་མི་མང་པོ་བཙོན་འཇུག་བྱས་པ། ད་ལྟ་ཡིན་ན་ཡང་མི་མང་པོ་ཅིག་བཙོན་ཁང་ནང་ལ་ལྷག་ཡོད་པ། ད་གསུམ་བཅུ་དུས་དྲན་དེ་ང་ཚོ་སྲུང་བརྩི་དང་རྗེས་དྲན་གཅིག་པུ་མ་ཡིན་པ། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་སྲོག་བློས་གཏོང་བྱེད་མཁན་གྱི་དཔའ་བོ་དཔའ་མོ་རྣམ་པ་གི་སེམས་ཤུགས་དང་སྙིང་སྟོབས། མཐུན་སྒྲིལ་ལ་སོགས་པ་ང་ཚོ་དར་སྤེལ་གཏོང་ཡ་དང་རྒྱུན་འཁྱོངས་བྱེད་པ་དེ་གལ་ཆེན་པོ་རེད། ང་རང་ཡིན་ན་ཡང་བོད་ནང་ལ་ད་མི་ལོ་20ཞིག་གི་རིང་ལ་དཀའ་ལས་བརྒྱབ་ནས་ཡོང་རྒྱུ་གི་མི་གཅིག་ཡིན། ཨ་ནི་ལྷག་པར་དུ་2008ལ་འཇིགས་བྲལ་ཞེས་པའི་གློག་བརྙན་བོད་ནང་གི་བོད་མི་ཚང་མ་གི་ངོ་གདོང་མཚུངས་པའི་གློག་བརྙན་དེ་བཟོས་ནས་ནི་ང་རང་བཙོན་འཇུག་དེ་ལ་བརྟེན་ནས་འཛིན་བཟུང་བྱས་ནས་མནར་གཅོད་ཚད་མེད་བཏང་ནས་ཨ་ནི་ལོ་6ལ་བཙོན་འཇུག་བྱས་པ་རེད། ང་དང་ང་ལྟ་བུ་གི་ད་བོད་སྤྱི་པའི་གི་སྒང་ལ་ལས་ཀ་བྱས་ནས་ང་ཚོ་གི་ཧ་མ་གོ་ནས་མང་པོ་ཅིག་ད་ལྟ་ཡིན་ན་བོད་ནང་ནས་མནར་གཅོད་མྱངས་བཞིན་པ་རེད། ང་ཚོ་ཧ་མ་གོ་བ་དེ་འདྲས་ད་ཅིག་རྒྱལ་སྤྱི་གི་སྒང་ལ་མིང་དང་ཅིག་ལོ་རྒྱུས་དང་པར་དང་དེ་ཚོ་མཐོང་མ་ཐུབ་པ། ད་ལྟ་ཡིན་ན་ཁོ་རང་ཚོ་ད་རྒྱ་ནག་གཞུང་གི་ད་ཅིག་མནར་གཅོད་དང་སུན་གཙེར་གྱི་བར་ནས་ཡོད་པ། ཨ་ནི་ལྷག་པར་དུ་ཆབ་སྲིད་བཙོན་པ་ཅིག་ཡིན་པ་ཡིན་ན་ད་ལོ་ཁ་ཤས་ཅིག་ལ་བཙོན་ཁང་ནང་ནས་བསྡད་ཡ་གཅིག་པུ་མ་ཡིན་པ། ཁོ་རང་ཚོ་གི་མི་ཚེ་དེ་ནག་པོ་བཟོས་ཡོད་པ། ཕྱི་ལོགས་ལ་སླེབས་པ་ཡིན་ན་རང་སྐྱོང་བཙོན་ཁང་ཅིག་གི་ནང་ཚུད་ཡོད་པ། འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ལྷག་པར་དུ་དེ་རིང་གསུམ་བཅུ་དུས་དྲན་གྱི་ཉིན་མོ་འདི་ཡིན་ན་ཡང་ཁོ་རང་ཚོ་ལ་གཙོ་བོ་དེ་ཆབ་སྲིད་བཙོན་པ་དེ་ཚོ་ལ་དམ་དྲག་བྱེད་ཀྱི་ཡོད་པ། ད་ཕྱི་ལོགས་ཀྱི་དེ་ད་ཡིན་པ་བཙོན་ཁང་ནང་ལོགས་ཡིན་ན་ཡང་ཁོ་རང་ཚོ་གི་ནང་མི་ལ་ཐུག་འཕྲད་བྱེད་ཀྱི་མ་བཅུག་པ་དེ་འདྲའི་གི་དམ་དྲག་བྱེད་ཀྱི་ཉི་མ་གཅིག་ཆགས་ཡོད་རེད། ད་སྔ་མ་ཡིན་ན་ང་ཚོ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཨ་ནི་སྨྲ་བརྗོད་རང་དབང་དེ་བྱེད་དགོས་རེད། ད་དེང་སང་ང་ཚོ་ད་སྨྲ་བརྗོད་རང་དབང་ད་དེ་ཚོ་ད་རྩ་བ་ནས་ཡོད་མ་རེད། ད་ད་ལྟ་ཡིན་ན་ང་ཚོ་བོད་ནང་གི་མི་ཚང་མ་ལ་འཚོ་བ་གི་དཀའ་ངལ་འཕྲད་དགོས་ཡོད། བོད་ཡུལ་དེ་རྒྱ་ཡུལ་ལ་བསྒྱུར་དགོས་ཡོད་པ། བོད་མི་དེ་རྒྱ་རིགས་ལ་བསྒྱུར་དགོས་ཡོད་པ། ཨ་ནི་བོད་ས་ཡོངས་རྫོགས་བཙན་འཕྲོག་བྱས་ནས། ཨ་ནི་མི་ཚང་མ་ལ་ད་ཅིག་བྱེད་ས་མེད་པ། ད་ལྟ་ཡིན་ན་ད་བོད་ནང་ལ་མུ་མཐུད་དུ་དམ་དྲག་བྱེད་དགོས་ཡོད་པ་དེ་ཚང་མ་གིས་ད་མཁྱེན་དགོས་ཡོད་རེད། དེ་རིང་འདི་ལ་ཕེབས་མཁན་གྱི་བོད་རིགས་ཚང་མ་ང་ཚོ་ཚང་མ་ལ་འགན་ཁུར་ཡོད་རེད། ང་ཚོ་ལ་འགན་ཁུར་ཆེན་པོ་ཡོད་རེད། བོད་རྒྱ་ཆེ་མི་མང་གི་མགྲིན་ཚབ་པ་བྱེད་དགོས་རེད། ང་ཚོ་དོན་དག་ཡང་ང་ཚོ་འདི་ལ་ག་རེ་བྱས་ནས་སླེབས་པ་དེ་ང་ཚོ་ཧ་གོ་དགོས་རེད། ང་ཚོ་ངེས་པར་དུ་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་དེ་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་དེ་ང་ཚོ་གི་ལས་འགན་ཅིག་ཆགས་ཡོད་རེད། དེ་བྱས་པ་ཡིན་ན་བོད་ནང་གི་མི་མང་པོ་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་རེད། དམ་དྲག་བྱེད་ས་དེ་ཚོ་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད། ང་ཚོ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ད་སེམས་ཤུགས་མ་ཆག་པ་མུ་མཐུད་དུ་བོད་དོན་ལས་འགུལ་སྤེལ་དགོས་ཡ་དང་། ཨ་ནི་བོད་ཀྱི་ཅིག་ད་སྤྱི་དོན་སྤྱི་ཚོགས་བོད་ཀྱི་ཅིག་ལས་འགུལ་ད་དེ་ཚོ་གི་ནང་ལ་མི་གང་མང་མང་མཉམ་ཞུགས་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། བོད་ནང་གི་མི་ཚང་མ་གི་ཕྱི་ལོགས་ཀྱི་མི་ལ་འབྲེལ་བ་ཅིག་བྱེད་ཡོད་པ་དེ་ང་རང་ལ་མཚོན་ན་ཡང་ང་ལ་བདག་པོ་ཅིག་ཡོད་པ་ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་པ་ཅིག་ང་རང་རང་གི་ངོས་ནས་བཤད་ན་དེ་འདྲའི་གི་རེ་བ་ཆེན་པོ་ཅིག་བཅངས་ཏེ། ཨ་ནི་སྤུན་ཟླ་ཕོ་མོ་རྣམ་པ། ཨ་ནི་ང་ཚོ་མཐུན་སྒྲིལ་གནང་རོགས། བོད་གཞིས་ལུས་མི་མང་ལ་བློ་ཕམ་བཅང་བའི་ལས་ཀ་དེ་འདྲའི་མ་བྱེད་རོགས་ཞུ་ཡ་ཡིན། ཨ་ནི་ཅིག་ང་ཚོ་ད་ལྟ་ད་ང་ཚོ་རང་དབང་ལུང་པ་ལ་ཡོད་པ་རེད། ད་ནང་ཁུལ་གྱི་དོན་དག་ཆུང་ཆུང་ཅིག་ལ་ཅིག་ང་ཚོ་གི་ག་རེ་ཟེར་དགོས་རེད། ད་ལ་རྒྱ་ཡོད་མདོག་བསྟན་ཡ་དེ་འདྲའི་གི་རིགས་རྩ་བ་ནས་མ་ཡོང་པ་དེ་གལ་ཆེན་པོ་རེད། ད་བོད་ནང་ལོགས་ལ་ཡང་བསྐྱར་རིག་གནས་གསར་བརྗེ་ཅིག་གི་འགོ་བརྩམས་ཡོད་རེད། བོད་དེ་བཙོན་ཁང་ཆེན་པོ་ཅིག་གི་གྱུར་ཡོད་རེད། ད་ང་རང་ཚོ་ཡིན་ན་རྒྱལ་ཁབ་ཤོར་ཟིན་པའི་མི་རིགས་ཅིག་རེད། ང་ཚོ་སྐྱིད་སྐྱོ་བའི་མི་རིགས་ཅིག་རེད། ང་རང་ཚོ་ངེས་པར་དུ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་དེ་ལ་ནུས་པ་ཆེན་པོ་ཅིག་ཡོད་རེད། བོད་ནང་གི་རྡོག་རྩ་གཅིག་སྒྲིལ་དེ་རྒྱ་ནང་གི་མེ་མདའ་གིས་གཏོར་དགོས་ཡོད་རེད། ང་ཚོ་ཕྱི་ལོགས་ཀྱི་རྡོག་རྩ་གཅིག་སྒྲིལ་དེ་ རྒྱ་མི་གིས་བེད་སྤྱད་གི་གཏོང་གི་ཡོད་རེད། དེ་ང་ཚོ་ངེས་པར་དུ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གོང་ས་མཆོག་གིས་ལོ་འཁོར་60་གི་རིང་ལ་དཀའ་ལས་བརྒྱབ་ནས་ང་ཚོ་ལ་བཙན་བྱོལ་གྱི་གཞུང་བཙུགས། ང་ཚོ་ཚང་མ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བཟོས་པའི་དེ་གི་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་ང་ཚོ་གིས་ངེས་པར་དུ་རྒྱུན་འཁྱོངས་བྱེད་དགོས་ཡ་དང་། ང་ཚོ་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ཀྱི་ཞལ་སྐྱོང་བྱེད་དགོས་ཡ་དེ་ང་ཚོ་སྐབས་སུ་བབས་པའི་ལས་འགན་ཅིག་རེད་བསམ་གི་ཡོད། So it is. ད་དུང་སྤྱི་ནོར་གོང་ས་སྐྱབས་མགོན་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་། བོད་གཞིས་བྱེས་གཉིས་མྱུར་མྱུར་དུ་ལྷན་འཛོམས་བྱུང་བའི་བཀྲ་ཤིས་སྨོན་འདུན་ཡོད། བོད་རྒྱལ་ལོ།